ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་1དང་ཕྱི་ལོ་2020ལོའི་ཟླ་བ་11པའི་ཚེས་16། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་ཇི་ནི་ཝའི་གླེང་སྟེགས་ཐེངས་གསུམ་པ་མཇུག་སྒྲིལ་བ་དང་སྦྲགས། ཚོགས་ཞུགས་པ་རྣམ་པས་རྒྱ་ནག་གཞུང་གིས་ཆོས་དད་རང་དབང་གཙོ་བོ་གྱུར་བའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་ཇི་ལྟར་བྱེད་ཀྱི་ཡོད་མེད་ཐད་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་དམིགས་བསལ་ལྟ་ཞིབ་ཚོགས་ཆུང་བསྐོ་གཞག་གནང་དགོས་སྐོར་སོགས་བསྒྲགས་གཏམ་སྤེལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡི་ལིར་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཆེན་མོ་མཆོག་དང་མཇལ་འཕྲད་གནང་བའི་སྐོར། བོད་ཀྱི་ནང་བསྟན་དང་ཚན་རིག་གི་ཚོགས་འདུ་ཞིག་དྲ་རྒྱ་བརྒྱུད་ཚོགས་པའི་སྐོར། ཐའེ་ཝན་རིག་གཞུང་ལྷན་ཁང་ནས་བོད་ཀྱི་རིག་གཞུང་སྐོར་བགྲོ་གླེང་ཚོགས་འདུ་གོ་སྒྲིག་གནང་བའི་སྐོར། ཌལ་ཧོ་སི་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་པའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཇི་ནི་ཝའི་གླེང་སྟེགས་ཐེངས་གསུམ་པ་མཇུག་སྒྲིལ་བ་དང་སྦྲགས། ཚོགས་ཞུགས་པ་རྣམ་པས་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། རྒྱལ་སྤྱིའི་ཚོགས་སྡེ་དང་གཞུང་། སྤྱི་དམངས་ཚོགས་སྡེ་སོགས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་རྒྱ་ནག་དང་རྒྱལ་སྤྱིའི་ཁྲིམས་ནང་འཁོད་པ་ལྟར་ཆོས་དད་རང་དབང་ལ་བརྩི་སྲུང་དང་བཙོན་པ་རྣམས་གློད་གྲོལ་དགོས་པའི་ནན་སྐུལ་དགོས་པ་དང་། རྒྱ་ནག་གཞུང་གིས་ཆོས་དད་རང་དབང་གཙོ་བོ་གྱུར་བའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་ཇི་ལྟར་བྱེད་ཀྱི་ཡོད་མེད་ཐད་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་དམིགས་བསལ་ལྟ་ཞིབ་ཚོགས་ཆུང་ཞིག་བསྐོ་གཞག་གནང་དགོས་པའི་འབོད་སྐུལ་ཞུས་འདུག་ད་ག་ནང་བཞིན་རྒྱ་ནག་གཞུང་གིས་རྒྱ་ནག་གི་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་འོག་ཏུ་ཡོད་པའི་ནང་པ་དང་ཁ་ཆེ། ཡེ་ཤུ། ཆོས་འཁོར་སྒོམ་སྒྲུབ་ཉམས་ལེན་པ་དང་ད་ག་ནང་བཞིན་ཆོས་ལུགས་རྗེས་འབྲང་པ་གཞན་ཁག་ཅིག་གི་ཐོག་གདུག་རྩུབ་མནར་གཅོད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་མ་ཟད། ལྷག་པར་ཆོས་ལུགས་རྗེས་འབྲང་པ་ཚོའི་ཐོག་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱས་ཏེ། རྒྱ་ནག་དམར་ཤོག་ཚོགས་པའི་ལྟ་བ་ལངས་ཕྱོགས་སུ་བསྒྱུར་ཐབས་དང་། རིམ་པས་ཁོང་ཚོའི་རིག་གཞུང་གི་རྩ་བ་དང་ངོ་བོ་བཅས་པ་ཉམས་སད་བྱེད་བཞིན་པར་ཧ་ཅང་སེམས་འཚབ་ཆེན་པོ་བཏོན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་ཇི་ནི་ཝའི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ཇི་ནི་ཝའི་གླེང་སྟེགས་ཐེངས་གསུམ་པ་དེ་བཞིན་བདུན་ཕྲག་སྔ་མའི་རེས་གཟའ་ཟླ་བ་ནས་པ་སངས་བར་འདི་གར་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་ཐོག་ཐད་ཀར་རྒྱང་སྲིང་བརྒྱུད་ཚོགས་གནང་ཡོད་པ་རེད། ཐེངས་འདིའི་བརྗོད་གཞི་དེ་ཡང་རྒྱ་ནག་གི་ཆོས་དད་རང་དབང་གི་སྲིད་བྱུས་དང་དེ་རྒྱལ་སྤྱི་ལ་ཤུགས་རྐྱེན་ཞེས་པ་ཡིན་པ་དང་། འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་སྲིད་གཞུང་ཁག་ཅིག་གི་གྲོས་ཚོགས་འཐུས་མི་སོགས་མི་སྣ་ཁག་ཅིག་ད་ག་ནང་བཞིན་ཉམས་ཞིབ་པ་དང་བོད་དོན་རྒྱབ་སྐྱོར་བ་སོགས་མང་དག་ཞིག་ལྷན་འཛོམས་ཐོག་བརྗོད་གཞིའི་ཐོག་བཀའ་བསྡུར་ལྷུག་པོ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཟླ་བ་འདིའི་ཕྱི་ཚེས་13ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཁང་དུ་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཀེ་ནེད་ཨ་ཡན་ཇ་སི་ཊར་མཆོག་དང་མཇལ་འཕྲད་གནང་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་ཀེ་ནེད་ཨ་ཡན་ཇ་སི་ཊར་མཆོག་ནི་ཡུན་རིང་ནས་བོད་དོན་རྒྱབ་སྐྱོར་གནང་མཁན་ཞིག་དང་། དཔལ་ལྡན་སྲིད་སྐྱོང་མཆོག་གི་གྲོགས་པོ་བཟང་པོ་ཞིག་ཡིན་པ་མ་ཟད། ཨ་རིའི་ཧར་ཝརཌ་གཙུག་ལག་སློབ་ཐོན་པའི་མཆེད་གྲོགས་ཤིག་ཀྱང་ཡིན་པ་གསུངས་ཡོད་པ་རེད། སྤྱིར་ད་བར་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་རིའི་གཞུང་ཚབ་ཆེན་མོ་མཆོག་སྐུ་ཞབས་ཀེ་ནེད་ཨ་ཡན་ཇ་སི་ཊར་མཆོག་དང་ལྷན་དུ་ཐེངས་དགུ་ཙམ་མཇལ་འཕྲད་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཝི་ཝེག་ཨ་ནནྡ་རྒྱལ་སྤྱིའི་ཐེབས་རྩ་ཁང་གི་གོ་སྒྲིག་འོག་བོད་དོན་རྒྱབ་སྐྱོར་བགྲོ་གླེང་ཚོགས་འདུའི་ཐོག་མཉམ་ཞུགས་གནང་བ་དང་། ད་ག་ནང་བཞིན་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་ནས་དྲ་ལམ་བརྒྱུད་རྒྱལ་སྤྱིའི་ཚོགས་འདུའི་སྟེང་གསུང་བཤད་གནང་མཁན་གཙོ་བོར་མགྲོན་འབོད་ཞུས་པ་ལྟར་མཉམ་ཞུགས་གནང་བ་དང་། ལྷག་པར་དུ་ཇི་ནི་ཝའི་གླེང་སྟེགས་ཐེངས་གསུམ་པའི་མཇུག་བསྡོམས་གསུང་བཤད་ཡང་གནང་ཡོད་པ་རེད། Unemployment, the economic recession, that double recession, the European stock, it's all because of pandemic, right, which originated in China. How much price we paid because of lack of democracy and transparency in China. We lost so much. The time has come to push back. Time has come to stand up for justice, freedom, and human rights, and particularly freedom of Tibetan people, Uyghurs, Mongolians, and people in Hong Kong and Taiwan. ཟླ་བ་འདིའི་ཕྱི་ཚེས་9ནས་11བར་བོད་བརྒྱུད་ནང་བསྟན་དང་ཚན་རིག་གི་ཚོགས་འདུ་ཞིག་དྲ་རྒྱ་བརྒྱུད་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་མཉམ་ཞུགས་གནང་ཡོད་པ་རེད། ཚོགས་འདུའི་ཐོག་བོད་དང་ཁྱིམ་མཚེས་རྒྱལ་ཁབ་ཨུ་རུ་སུ་དང་སོག་པོ་སོགས་ཀྱི་དབར་ཆོས་ཕྱོགས་ཀྱི་འབྲེལ་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ཁག་ཏུ་ནང་པ་སངས་རྒྱས་པའི་ཆོས་མི་ཉམས་རྒྱུན་འཛིན་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་འཕེལ། ད་ག་ནང་བཞིན་ནང་པ་སངས་རྒྱས་པའི་ཆོས་དང་བོད་པའི་རིག་གཞུང་མི་ཉམས་རྒྱུན་འཛིན། ལྷག་པར་དུ་ནང་ཆོས་དང་ཚན་རིག་དབར་འབྲེལ་ལམ་དམ་ཟབ་གཏོང་རྒྱུའི་སྐོར་སོགས། བོད་པའི་སྤྱི་ཚོགས་ཀྱི་འགན་འཁྲིའི་སྐོར་ལ་གྲོས་བསྡུར་གནང་འདུག་ཉིན་གྲངས་གཉིས་རིང་གི་བོད་བརྒྱུད་ནང་བསྟན་དང་ཚན་རིག་གི་ཚོགས་འདུ་དེ་བཞིན་ཨུ་རུ་སུའི་སློབ་གཉེར་ཁང་Institute of Oriental Studies of the Russian Academy དང་བོད་སྐྱོབ་དགེ་རྩ་ཚོགས་པ་གཉིས་ནས་གོ་སྒྲིག་ཞུས་འདུག་ལ། ཚོགས་འདུའི་ཐོག་ཨུ་རུ་སུའི་ཚན་རིག་མཁས་པ་དང་དབང་རྩའི་སྨན་པ། གཙུག་ལག་སློབ་ཁང་གི་ཤེས་ལྡན་མི་སྣ། སྐྱེ་དངོས་ཚན་རིག་པ། སེམས་ཁམས་ཚན་རིག་པ། སློབ་དཔོན་ཆེན་མོ། ད་ག་ནང་བཞིན་ཚན་རིག་སློབ་སྦྱོང་བྱེད་མཁན་དགེ་འདུན་པ་སོགས་མཉམ་ཞུགས་གནང་འདུག་བོད་མིའི་སྒྲིག་འཛུགས་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་ནས་གནས་ཚུལ་འབྱོར་གསལ་ལ། ཁ་ཉིན་རེས་གཟའ་སྤེན་པའི་ཉིན་ཐའེ་ཝན་རིག་གཞུང་ལྷན་ཁང་གིས་གཙོ་གཉེར་གནང་བའི་ཐོག་བོད་སོག་རིག་གཞུང་བཤམས་སྟོན་ཁང་དུ་བོད་ཀྱི་རིག་གཞུང་གོང་འཕེལ་དང་གསར་སྐྲུན་ཞེས་པའི་བརྗོད་གཞིའི་ཐོག་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། ཉིན་གྲངས་གཅིག་གི་བགྲོ་གླེང་ཚོགས་འདུ་དེ་བཞིན་ཚོགས་ཐེངས་གསུམ་ལ་ཆ་བགོས་གནང་འདུག་ལ། ཚོགས་ཐེངས་དང་པོའི་བརྗོད་གཞི་གཙོ་བོ་ནི་བོད་ཀྱི་གནའ་བོའི་ཁྲིམས་ལུགས་དང་བོད་ཀྱི་འཁྲབ་གཞས། བོད་ཀྱི་སྲོལ་རྒྱུན་རི་མོའི་སྐོར་ཡིན་ཞིང་། བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས། གནའ་བོའི་བོད་ཀྱི་ཁྲིམས་ལུགས་ནང་མི་སྟོང་འཇལ་བ་དང་མནའ་སྐྱེལ་ལམ་སྲོལ་ལས་ནང་ཆོས་ཀྱི་ཤུགས་རྐྱེན་ཞེས་པའི་བརྗོད་གཞིའི་ཐོག་ལོ་རྒྱུས་ཡིག་ཆ་དང་ཆོས་འབྱུང་ཁག་ལ་གཞི་བཅོལ་ཏེ། གནའ་བོའི་བོད་མིའི་ཐུན་མོང་མ་ཡིན་པའི་དཔེ་མཚོན་དང་སྦྲགས་ངོ་སྤྲོད་གནང་འདུག་ཐེངས་འདིའི་བགྲོ་གླེང་དེ་བཞིན་ཆེད་ལས་ཀྱི་རིག་གཞུང་བགྲོ་གླེང་ཞིག་རེད་འདུག། 还是怎么回事？我想在这个两个，因为这个问题上讨论的比较多。其实西藏的法律的内容非常的丰富。 བདུན་ཕྲག་སྔ་མའི་ཕྱི་ཚེས་12ཉིན་ཌལ་ཧོ་སི་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་སྨན་རི་སྐྱབས་ལགས་དང་ཚབ་གསར་ས་གནས་འགོ་འཛིན་བསྟན་འཛིན་ལྷ་སྐྱིད་ལགས་རྣམ་གཉིས་བར་རྩིས་སྤྲོད་རྩིས་ལེན་ལེགས་པར་བྱུང་འདུག། སྐབས་དེར་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་ནང་སྲིད་དྲུང་གཞོན་ཐུབ་བསྟན་རིག་འཛིན་ལགས་ཀྱིས་སྤྲོད་དཔང་གནང་འདུག་པ་དང་། ས་གནས་འཐུས་ཚོགས་ཀྱི་ཚོགས་གཞོན་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་ནང་བཞིན་བཟོ་གྲྭའི་ལས་བྱེད་བཅས་མཉམ་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།